མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་པོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐིག་ནན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་23པ། དམ་པའི་ཆོས་ཀྱི་བདུད་རྩི། ཞོགས་པ་སྔ་བོ་ནས་ཡར་བཞེངས་ཏེ། བཞུགས་སྒོམ་གནང་རྒྱུ་དང་། དེ་ནས་མུ་མཐུད་ནགས་ཁྲོད་དུ་ཕན་ཚུན་ལ་བྱོན་ཏེ་ཕེབས་སྒོམ་གནང་རྒྱུ་སོགས་ནི་བཅོམ་ལྡན་འདས་ཀྱི་རྒྱུན་ལྡན་གྱི་གནང་སྒོ་ཞིག་ཏུ་གྲུབ། དེ་ལྟར་བཅོམ་ལྡན་འདས་ཀྱིས་ཕེབས་སྒོམ་གནང་བཞིན་པའི་ཞོགས་པ་ཞིག་སྟེ། ན་བུན་ལང་ལོང་འཁྲིགས་པའི་ཁོར་ཡུག་དེར་ཡིད་དུ་འོང་བའི་གྱོན་གོས་བཀླུབས་ཤིང་། ལོ་ན་20་རྩ་གྲངས་ལ་སླེབས་པའི་ཕོ་གཞོན་ལྟ་ན་སྡུག་པ་ཞིག་ཡོང་བ་གཟིགས། སྐབས་དེར་བཅོམ་ལྡན་འདས་བྲག་རྡོ་ཆེན་པོ་ཞིག་ཏུ་བཞུགས་ཡོད་པར། ཕོ་གཞོན་ཁོང་བཅོམ་ལྡན་འདས་ཀྱི་འཁྲིས་སུ་འབྱོར་ཡོད་ན་ཡང་། ཁོས་བཅོམ་ལྡན་འདས་དེར་བཞུགས་ཡོད་པར་དོ་སྣང་ཙམ་ཡང་མ་བྱུང་བར། ཁོའི་ཁ་ནས། ཅི་འདྲའི་སྐྱུག་བྲོ་བ་ལའང་། དེ་འདྲའི་སུན་སྣང་ཆེ་བ་ལའང་། ཞེས་གསལ་ལ་མི་གསལ་བའི་ངང་ལྡབ་ལྡིབ་ཀྱི་ཚིག་དེ་འདྲ་ཞིག་ཤོར་བ་ན། བཅོམ་ལྡན་འདས་ཀྱིས། འདི་རུ་སྐྱུག་བྲོ་ས་ཞིག་མི་འདུག་ལ། ཞེན་པ་ལོག་ས་ཞིག་དེ་བས་ཀྱང་མི་འདུག་ཅེས་གསུངས་པར་མི་དེས་འགྲོ་མཚམས་བཞག། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཚངས་པའི་དབྱངས་ནི། ཆེས་གོ་དོན་གསལ་ཞིང་ཞི་འཇམ་ལྡན་པ་ཞིག་ཡིན་པར་བརྟེན། ཕོ་གཞོན་དེས་མགོ་བོ་ཡར་བཏེགས་ཏེ། བཅོམ་ལྡན་འདས་ཞི་ལྷོད་བག་ཕེབས་སུ་བཞུགས་འདུག་པར་ལྟ་བཞིན། ལྷམ་ཕུད་དེ་བཅོམ་ལྡན་འདས་ལ་མགོ་བོ་དུད་པའི་གུས་ཞབས་བྱས་རྗེས། གོང་གི་འཁྲིས་ཀྱི་བྲག་རྡོ་ཞིག་ཏུ་བསྡད། དེ་ཙ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཁྱེད་ཅི་ཞིག་ལ་སྐྱུག་བྲོ་བར་འདུག། གང་ཞིག་ལ་སུན་སྣང་ཡོང་བར་འདུག། ཅེས་བཀའ་འདྲི་གནང་བར། ཕོ་གཞོན་དེས། ཁོ་རང་ཡུལ་ཝཱ་ར་ཎ་སིའི་ཆེས་འབྱོར་ཕྱུག་ལྡན་ཞིང་སྙན་གྲགས་ཡོད་པའི་ཚོང་བ་ཞིག་གི་སྲས་ཏེ། མིང་ལ་གྲགས་པ་ཟེར་བ་དེ་ཡིན་པའི་ངོ་སྤྲོད་བྱས། གྲགས་པས་དུས་ནམ་གྱི་ཚེ་ན་ཡང་། ཆེས་མཚར་སྡུག་ལྡན་ཞིང་སོས་དལ་བག་ཕེབས་ཀྱི་མི་ཚེ་སྐྱེལ་གྱིན་ཡོད་པས། ཁོང་གི་ཡབ་ཡུམ་གཉིས་ཀྱིས་ཁོང་ལ་ཆེད་དུ་ཡོང་བའི་སྒེར་གཞིས་ཤིག་བསྐྲུན་ཡོད་ལ། རིན་པོ་ཆེའི་རྒྱན་ཆ་དང་། རྒྱུ་ནོར་ལོངས་སྤྱོད། ཐོག་རིམ་གར་མཁན་མ་སོགས། ཆེད་གཉེར་གྱི་གསོལ་སྟོན་བཤམས་པ་དང་སྤྲོ་ཚོགས་སྤེལ་བ་སོགས། མདོར་ན་ཁོང་ལ་དགའ་སྤྲོ་ཡོང་བའི་རིགས། འདྲ་མིན་སྣ་ཚོགས་ཀྱི་མཐུན་རྐྱེན་སྦྱོར་གྱིན་ཡོད་ན་ཡང་། ཁོང་ཧ་ཅང་ཚོར་བ་རྣོ་ཞིང་རྣམ་དཔྱོད་ལྡན་པའི་སྐྱེས་བུ་ཞིག་ཡིན་སྟབས། རང་ཉིད་ཀྱི་ཕུན་སུམ་ཚོགས་པའི་མི་ཚེའི་ཁྲོད་ནས་བློ་ཡིད་ཚིམ་པའི་ཆོས་ཤིག་གཏན་ནས་མ་རྙེད་སྟབས། དེ་འདྲའི་འཚོ་བ་ལ་སུན་སྣང་སྐྱེ་འགོ་ཚུགས། སྐྱེ་བོ་གང་ཡང་རུང་བ་ཞིག་སྒེའུ་ཁུང་མེད་པའི་ཁང་མིག་ཅིག་ཏུ་བཅུག་སྟེ། དེར་སྒོ་ལྕགས་བརྒྱབ་ན། མི་དེས་ངལ་དུབ་སངས་བྱེད་ཀྱི་ལྷགས་རླུང་འཇམ་པོ་ཞིག་ལ་ཡིད་སྨོན་བྱེད་པ་བཞིན། གྲགས་པས་ཀྱང་ཆེས་སྟབས་བདེ་ཞིང་རིན་ཐང་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུའི་རེ་བ་བརྒྱབ། སྔར་ནུབ་ཀྱི་མཚན་མོ་དེར། གྲགས་པ་དང་ཁོང་གི་གྲོགས་པོ་རྣམས་མཉམ་འཛོམས་ཀྱི་གསོལ་སྟོན་ཞིག་ཚུགས་ཏེ། ཆང་རག་འཐུང་ཞིང་རོལ་མོ་དཀྲོལ་བ་དང་། མཛེས་སྡུག་ཡིད་དུ་འོང་བའི་ཐོག་རིམ་གར་མཁན་མ་རྣམས་ཀྱིས་དབུ་སྐོར་ཞུ་བ་སོགས་ཀྱིས་དུས་འདའ་བར་བྱས། མཚན་དཀྱིལ་ཙམ་ལ་གྲགས་པ་གློ་བུར་དུ་མལ་ལས་སད་པར། ཁོང་རང་ཉིད་ཀྱི་གྲོགས་པོ་ཚོ་དང་གཞོན་ནུ་མ་དེ་དག་གིས་རྐང་ལག་བརྐྱངས་ཏེ་འཕྲལ་ཉིད་ཀྱི་གཉིད་དུ་ཡུར་འདུག་པ་མཐོང་བས། ཁོས་འདི་ལྟ་བུའི་འཚོ་བ་ཞིག་མུ་མཐུད་སྐྱེལ་མི་ཐུབ་པ་ཤེས་ཏེ། བེར་གོས་དང་སྒྲོག་ལྷམ་ཞིག་གོན་ནས་དལ་བུར་ཕྱི་རོལ་དུ་ཡོང་། རང་ཉིད་གང་དུ་འགྲོ་དགོས་མིན་རང་ཉིད་ཀྱིས་ཀྱང་མ་ཚོར་བར། རྒྱ་སྒོའི་མདུན་དུ་སླེབས། དེ་ལྟར་དམིགས་ཡུལ་ཅི་ཡང་མེད་པར་མཚན་གང་བོར་འཁྱམས་ཤིང་ཉུལ་ཉུལ་བའི་མཐར། སྟེས་དབང་གིས་ཁོ་རང་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་སླེབས་ཡོད་པ་ད་གཟོད་ཚོར། གང་ལྟར་ཀྱང་ཞོགས་པའི་ཉི་གཞོན་ཤྭ་རིའི་ཕྲག་པ་ནས་འཕགས་སྐབས། ཁོ་རང་སངས་རྒྱས་བཅོམ་ལྡན་འདས་ལ་ཁ་ཕྱོགས་ཏེ་སར་བསྡད་འདུག་གོ། དེ་ནས་བཅོམ་ལྡན་འདས་ཀྱིས་ཁོ་ལ་གདམས་པ། གྲགས་པ། སྤྱིར་ན་མི་ཚེ་འདི་སྡུག་བསྔལ་གྱིས་ཁེངས་པ་ཞིག་ཡིན་ན་ཡང་། མི་ཚེ་འདིའི་ནང་ཆེས་ངོ་མཚར་ལྡན་པའང་མང་དག་ཅིག་ཡོད། འདོད་པའི་ཡོན་ཏན་གྱི་ནང་དུ་ལྷུང་ན། ལུས་སེམས་ཀྱི་འཕྲོད་བསྟེན་གང་ལ་ཡང་གནོད་ཆེ་བ་ལས་ཕན་ཐོགས་མེད་མོད་ཀྱང་། ཁྱེད་ཀྱིས་འདོད་སྲེད་ཀྱི་དབང་བསྒྱུར་མེད་པར་ཆེས་སྟབས་བདེ་ཞིང་ཕན་ནུས་ལྡན་པའི་མི་ཚེ་ཞིག་སྐྱེལ་ཐུབ་ཚེ། དེ་ལ་བརྟེན་ནས་རང་གི་མི་ཚེའི་ཁྲོད་ཀྱི་ངོ་མཚར་མང་དག་ཅིག་མྱོང་ཐུབ། གྲགས་པ། ཁྱེད་ཀྱིས་སོ་སོའི་མཐའ་འཁོར་དུ་ལྟོས་དང་། ཞོགས་པའི་ན་བུན་ཁྲོད་དུ་ཀེར་གྱིས་ལངས་པའི་ཤིང་སྡོང་དེ་དག་མཐོང་སོང་ངམ། དེ་ཚོ་ཅི་འདྲའི་མཛེས་སྡུག་ལྡན་པ་ཞིག་རེད་ཨང་། ལྟོས་དང་། དེ་བཞིན་ཟླ་བ་དང་སྐར་མ། ཆུ་ཕྲན། རི་བོ། ཉི་ཟེར། བྱིའུའི་སྐད་ཀྱི་གྲེ་འགྱུར། ཤང་ཤང་དུ་རྒྱུ་བའི་ཆུ་ཕྲན་གྱི་བཞུར་སྒྲ་སོགས་ཀྱང་། འཇིག་རྟེན་ཁམས་འདིའི་རྣམ་འགྱུར་ཙམ་ཞིག་ཡིན་ན་ཡང་། དེ་དག་གིས་ང་ཚོར་རྫོགས་མཐའ་བྲལ་བའི་བདེ་སྐྱིད་སྟེར་གྱིན་ཡོད། དེར་བརྟེན་བྱ་དངོས་དེ་དག་ལ་བརྟེན་ནས་ཐོབ་པའི་བདེ་སྐྱིད་འདིས། སོ་སོའི་ལུས་སེམས་གཉིས་ཀ་གསོ་ཐུབ་པས་ན། ཁྱེད་ཀྱིས་མིག་ཟུང་བཙུམས་ཏེ་དབུགས་འབྱིན་རྔུབ་ཐེངས་ཁ་ཤས་གྱིས་དང་། ད་མིག་ཕྱེས་ཤིག་ཁྱོད་ཀྱིས་ཅི་ཞིག་མཐོང་སོང་། ཤིང་སྡོང་དང་སྨུག་སྤྲིན། བར་སྣང་། ཉི་མའི་འོད་ཟེར་སོགས་མཐོང་སོང་ངམ། ཁྱོད་ཀྱི་མིག་ཟུང་ཆེས་ངོ་མཚར་ལྡན་པ་ཞིག་ཡིན་ན་ཡང་། སོ་སོའི་ལུས་དང་སེམས་ལ་བརྙས་བཅོས་དང་མཐོང་ཆུང་བྱེད་པའི་ཉེར་ལེན་གྱིས། ཁྱོད་ཀྱིས་དེ་ལྟ་བུའི་ངོ་མཚར་དེ་ཚོ་མྱོང་རོལ་བྱེད་ཐུབ་ཀྱིན་མེད། སྐྱེ་བོ་འགའ་ཞིག་གིས་ཐ་ན་རང་སྲོག་ཀྱང་གཅོད་དགོས་པ་ལྟ་བུ་སོ་སོའི་ལུས་སེམས་ལ་བརྙས་བཅོས་དང་མཐོང་ཆུང་ཚད་མེད་བྱེད་ཀྱིན་ཡོད་པ་དེ་དག་ནི། ཁོང་ཚོས་སོ་སོའི་མི་ཚེའི་ཁྲོད་ཀྱི་སྡུག་བསྔལ་ཁོ་ན་མ་གཏོགས་མཐོང་མ་ཐུབ་པའི་རྐྱེན་གྱིས་རེད། འོན་ཀྱང་སྡུག་བསྔལ་དེ་དག་ནི་ང་ཚོའི་མི་ཚེའི་ཁྲོད་ཀྱི་ནོར་འཁྲུལ་ཅན་གྱི་ལྟ་བ་ལ་བརྟེན་ནས་བྱུང་བའི་འབྲས་བུ་ཞིག་ཡིན་པ་ལས། འཇིག་རྟེན་གྱི་བདེན་པའི་གཤིས་ལུགས་ཤིག་གཏན་ནས་མིན་ཞེས་གསུངས་སོ། བཅོམ་ལྡན་འདས་ཀྱི་གསུང་ཚངས་པའི་དབྱངས་དེས། མེར་སྲེག་གཏོང་བ་དང་གཉིས་སུ་མེད་པའི་དྲག་པོའི་སྙིང་ཁམས་དེ་ལ། གྲང་ཞིང་བསིལ་བའི་ཆབ་རྒྱུན་གཏོར་ཏེ། སྡུག་བསྔལ་གཅོག་པར་བྱེད་པ་ཇི་བཞིན། ཧ་ཅང་གི་ཡིད་ལ་འཇིགས་ཀྱང་སེམས་འགུལ་ཐེབས་པ་ཞིག་ཏུ་བྱུང་སྟབས། ཁོར་དགའ་སྤྲོ་རབ་ཏུ་རྒྱས་ཏེ་བཅོམ་ལྡན་འདས་ལ་ཕྱག་འཚལ་ནས། ཁོ་བོ་ཁྱོད་ཀྱི་སློབ་མར་རྗེས་སུ་འཛིན་པར་ཞུ་ཞེས་གསོལ་བ་བཏབ། དེ་ནས་བཅོམ་ལྡན་འདས་ཀྱིས་གྲགས་པ་ཡར་ལངས་པར་ཕྱག་རོགས་གནང་སྟེ་སྨྲས་པ། རབ་ཏུ་བྱུང་བའི་འཚོ་བ་ནི་སྟབས་བདེ་ལ་ཉམ་ཆུང་ཞིང་ཧ་ཅང་གི་དམན་ས་འཛིན་དགོས་པའི་མི་ཚེ་ཞིག་སྟེ། རྒྱུ་ནོར་ལོངས་སྤྱོད་གང་ཡང་མེད་པར་མཚན་མོར་རྩྭ་ཁང་ངམ་ཤིང་སྡོང་འོག་ནས་གཟིམ་དགོས་པ་དང་། ཞལ་ལག་ཀྱང་བསོད་སྙོམས་སུ་ཕེབས་སྐབས། གཞན་གྱིས་གང་ཞིག་ཕུལ་བ་དེ་ཉིད་ལོངས་སུ་སྤྱོད་རྒྱུ་ལས། གཞན་གང་ཡང་མེད་པར་མ་ཟད། ཉིན་གཅིག་ལ་ཞལ་ལག་ཐེངས་གཅིག་ལས་བཞེས་རྒྱུ་མེད་པས། ཁྱོད་ཀྱིས་དེ་ལྟ་བུའི་འཚོ་བ་སྐྱེལ་ཐུབ་བམ་ཞེས་བཀའ་འདྲི་གནང་བར། གྲགས་པ་ན་རེ། སློབ་དཔོན་ལགས། ཁོ་བོར་དེ་ལྟ་བུའི་འཚོ་བ་སྐྱེལ་རྒྱུར་ཧ་ཅང་སྤྲོ་བ་ཆེ་ཞེས་ཞུས། བཅོམ་ལྡན་འདས་ཀྱིས་མུ་མཐུད་གསུངས་དོན། རབ་ཏུ་བྱུང་བ་ཞིག་ཡིན་ཕྱིན་འབད་བརྩོན་གང་ཞིག་གནང་བ་རྣམས། སྡུག་བསྔལ་ལས་གྲོལ་ཐབས་ཁོ་ནའི་ཕྱོགས་སུ་རིག་པ་བསྒྲིམས་ཏེ། རང་གཞན་ཀུན་གྱི་ཆེད་དུ། སོ་སོའི་ལུས་སེམས་གཉིས་ཐད་ནས་ཐར་བའི་གོ་འཕང་ཐོབ་པ་ལ་འབད་འབུངས་བྱེད་དགོས་པ་ཡིན་པས་ན། ཁྱེད་འདི་ལྟ་བུའི་ལམ་གྱི་རྗེས་སུ་འབྲང་རྒྱུའི་ཐག་གཅོད་བྱེད་ནུས་སམ། ཞེས་གསུངས། གྲགས་པས་ཞུས་པ། སློབ་དཔོན་ལགས། ང་འདི་ལྟ་བུའི་ལམ་གྱི་རྗེས་སུ་ཞུགས་རྒྱུའི་དམ་བཅའ་བྱ་གི་ཡིན། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཡ་ཡ། དེས་ན་ཁྱོད་ངའི་སློབ་མར་རྗེས་སུ་འཛིན་ཆོག་ངའི་འདུས་སྡེར་བཞུགས་པའི་རབ་ཏུ་བྱུང་བ་དེ་ཚོར་དགེ་སློང་ཞེས་བརྗོད་ཀྱིན་ཡོད་པས། ཁྱོད་ཀྱིས་ཀྱང་ད་ནས་བཟུང་ཉིན་ལྟར་རང་ཉིད་རང་གིས་འཚོ་ཐུབ་པར་བྱས་ཏེ། ཚུལ་དང་མཐུན་པའི་ཉམས་ལེན་དང་། སྤྱི་ཚོགས་ལ་འབྲེལ་འདྲིས་ཀྱིས་ཁོང་ཚོར་ཐར་ལམ་སྟོན་ཕྱིར་བསོད་སྙོམས་ལ་ཕེབས་དགོས་ཞེས་གསུངས། དེ་ཙ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆེས་ཐོག་མའི་སློབ་བུ་ལྔ་སྟེ། འཁོར་ལྔ་སྡེ་བཟང་པོ་དེ་བྱོན་ཡོང་བར། གྲགས་པ་མྱུར་སྟབས་ཀྱིས་ཡར་ལངས་ཏེ། ཁོང་ཚོ་རེ་རེ་བཞིན་གུས་ཞབས་ཀྱིས་འཚམས་འདྲི་བྱས། དེ་ནས་བཅོམ་ལྡན་འདས་ཀྱིས་འཁོར་ལྔ་སྡེ་བཟང་པོར་གྲགས་པ་མཚམས་སྦྱར་གནང་རྗེས། ཀུན་ཤེས་ཀོ་ཏྲི་ནའི་ཕྱོགས་སུ་ཞལ་བསྒྱུར་ཏེ་སྨྲས་པ། ཀོ་ཏྲི་ནས། གྲགས་པས་ང་ལ་ཁོ་རང་རབ་བྱུང་བསྒྲུབ་རྒྱུའི་རེ་འདུན་བཏོན་པ་བཞིན། ངས་ཀྱང་ཁས་ལེན་བྱས་ཚར་བས་ན། ཁྱོད་ཀྱིས་གྲགས་པར་ན་བཟའ་གྱོན་སྟངས་དང་ལྷུང་བཟེད་མནབ་སྟངས། དེ་བཞིན་དབུགས་འབྱུང་རྔུབ་ལ་ཇི་ལྟར་དོ་སྣང་དགོས་མིན་དང་། ཕེབས་སྒོམ་དང་བཞུགས་སྒོམ་སོགས་ཇི་ལྟར་བྱེད་དགོས་མིན་སྐོར་ནས་སློབ་སྟོན་གྱིས་ཤིག་ཅེས་གསུངས། གྲགས་པས་བཅོམ་ལྡན་འདས་ལ་གུས་འདུན་བྱས་རྗེས། ཀུན་ཤེས་ཀོ་ཏྲི་ནའི་རྗེས་སུ་ཕྱིན་པར། ཀོ་ཏྲི་ནས་གྲགས་པ་ཁོང་གི་གཟིམ་ཤག་ཏུ་ཁྲིད་དེ། ཁོའི་སྐྲ་བཞར་ཅིང་། བཅོམ་ལྡན་འདས་ཀྱི་བཀའ་མངགས་བཞིན། སློབ་སྟོན་ཚུལ་བཞིན་གནང་། སྟབས་འགྲིག་པ་ཞིག་ལ། ཀོ་ཏྲི་ནར་གཞན་ཞིག་གིས་ཕུལ་བའི་ན་བཟའ་དང་ལྷུང་བཟེད་ལྷག་མ་ཞིག་སྟེ། ཁོང་གིས་ནམ་ཡང་བེད་སྤྱོད་གཏོང་མ་མྱོང་བ་ཞིག་ཡོད་པ་དེ་ཚོ་གྲགས་པར་གནང་། དེའི་ཉིན་གུང་ཙམ་ལ། གྲགས་པའི་ཡབ་ཆེན་གྱིས་ གྲགས་པ་གང་སར་བཙལ་ཏེ་མཐར་དེར་འབྱོར། ཞོགས་པ་དེར་གྲགས་པའི་ཡབ་ཆེན་གྱིས་བཀོད་འདོམས་བྱས་པ་ལྟར། ནང་མི་ཚང་མས་འཚབ་འཚུབ་དང་བཅས་གྲགས་པ་གང་སར་བཙལ། གཡོག་པོ་ཞིག་གིས་གྲགས་པའི་རྐང་རྗེས་དེད་དེ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་སླེབས་པ་ན། ཕ་བོང་ཞིག་གི་སྟེང་དུ་གྲགས་པའི་སྒྲོག་ལམ་གསེར་མདོག་ཅན་དེ་གཡུག་ཡོད་པ་མཐོང་བས། ཁོས་འདྲི་རྩད་བྱས་པའི་གྲུབ་དོན་དུ། ལོ་ན་གཞོན་པའི་གྲགས་པ་ནགས་ཁྲོད་དེ་དགེ་འདུན་པ་ཁ་ཤས་དང་ལྷན་དུ་བསྡད་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བར། ཁོ་རང་བྲེལ་འཚུབ་ཀྱིས་ཕྱིར་ལོག་སྟེ་གནས་ཚུལ་རྣམས་གྲགས་པའི་ཡབ་ཆེན་ལ་ཞུས། གྲགས་པའི་ཡབ་ཆེན་གནས་དེར་འབྱོར་བ་ན། ཁོས་སངས་རྒྱས་བཅོམ་ལྡན་འདས་བྲག་རྡོ་ཞིག་ཏུ་ཆེས་གཟི་བརྗིད་ལྡན་པའི་ངང་ལྷན་ནེར་བཞུགས་ཡོད་པ་མཇལ་བས། ཁོང་གི་ལག་ཟུང་ཐལ་མོ་སྦྱར་ཏེ་གུས་ཞབས་དང་བཅས། བཀུར་འོས་རབ་བྱུང་ལགས། ཁྱོད་ཀྱིས་ངའི་བུ་གྲགས་པ་གཟིགས་བྱུང་ངམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཁོང་ལ། ཁྲུས་ཀྱི་བྲག་རྡོ་ཞིག་ཏུ་བཞུགས་ཤིག་གསུངས་ཏེ་སྨྲས་པ། གྲགས་པ་ད་ལྟ་ཕྱག་ཏུ་བཞུགས་འདུག་འོན་ཀྱང་ཅུང་ཙམ་རྗེས་ནས་ཁོང་ཕྱི་ལ་ཕེབས་ཡོང་གི་རེད་ཅེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉིན་དེའི་ཞོགས་པར་བྱུང་བའི་གནས་ཚུལ་མཐའ་དག་གཅིག་གཅིག་གཉིས་གཉིས་ཀྱིས་གསུངས་པར། གྲགས་པའི་ཡབ་ཆེན་གྱིས་ལེགས་པར་ཉན། བཅོམ་ལྡན་འདས་ཀྱིས་གྲགས་པའི་མངོན་འདོད་རྣམས་ཁོང་རང་གི་ཡབ་ཀྱིས་གསལ་བོར་རྟོགས་ཕྱིར་སྨྲས་པ། གྲགས་པ་ནི་ཆེས་སྤྱང་གྲུང་འཛོམས་ཤིང་། ཚོར་བ་རྣོ་བའི་གཞོན་ནུ་ཞིག་ལགས་ཤིང་། ཁོས་ད་ལྟའི་ཆར་ཐར་བའི་ལམ་སྣེ་ཟིན་ཏེ་རྒྱུད་ལ་དད་པ་དང་ཞི་བ། སྤྲོ་སྣང་སོགས་ཀྱིས་ཁེངས་ཡོད་པས་ན། ཁྱོད་ཀྱིས་ཁོང་གི་ཆེད་དུ་ཐུགས་ཁྲལ་མི་གནང་བར། ཐུགས་སེམས་ལྷོད་པོར་བཞུགས་རོགས་ཞེས་གསུངས། དེ་ནས་བཅོམ་ལྡན་འདས་ཀྱིས་གྲགས་པའི་ཡབ་ཆེན་ལ། ཇི་ལྟར་བྱས་ན་ད་གཟོད་སྡུག་བསྔལ་དང་སེམས་ཁྲལ་སོགས་ཀྱིས་མགོ་གནོན་ནུས་ཤིང་། རང་ཉིད་ཀྱིས་གཙོས་སོ་སོའི་མཐའ་འཁོར་གྱི་སེམས་ཅན་ཀུན་ལ་ཇི་ལྟར་བྱས་ནས་ཞི་བདེ་དང་སྤྲོ་སྣང་བསྐྲུན་དགོས་ཀྱི་སྐོར་བཀའ་སློབ་གནང་བར། བཅོམ་ལྡན་འདས་ཀྱི་གསུང་ངག་རེ་རེས་ཚོང་བ་དེའི་སེམས་ལ་བརྗོད་མི་ཤེས་པའི་སྤྲོ་སྣང་གི་འོད་རླབས་ཤིག་འཕྱུར་བྱུང་བས། ཁོང་ཡར་ལངས་ཏེ་ལག་ཟུང་ཐལ་མོ་སྦྱར་ནས། ཁོང་རང་ཡང་ཁྱིམ་པའི་སློབ་མ་རུ་རྗེས་སུ་འཛིན་པའི་གསོལ་བ་བཏབ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུད་ཙམ་རིང་ཞལ་གསུང་ཅི་ཡང་མ་མཛད་པར་ཁུ་སིམ་མེར་བཞུགས་རྗེས་སྨྲས་པ། ངའི་སློབ་མ་རྣམས་ཀྱིས་དྲན་པ་དང་ཤེས་བཞིན་ལ་གནས་ཏེ། མི་ཚེ་སྟབས་བདེ་སྐྱེལ་བཞིན་ཡོད་པར་མ་ཟད། སྲོག་གཅོད་པ་དང་ལོག་པར་གཡེམ་པ། རྫུན་སྨྲ་བ། ཆང་རག་འཐུང་བ་སོགས་སྤོང་དགོས་ཤིང་། སེམས་རྙོག་པར་བྱེད་པའི་བརྙས་རྫས་ཀྱི་རིགས་འཐུང་རྒྱུའམ་སྤང་དགོས། དེས་ན་སྐུ་ཞབས་ལགས། ཁྱོད་ལ་འདི་ལྟ་བུའི་ལམ་དུ་ཞུགས་རྒྱུའི་འདོད་མོས་དང་སྤོབས་པ་ཡོད་ན། ཁོ་བོས་ཁྱོད་ཉིད་ཁྱིམ་པའི་སློབ་མ་རུ་རྗེས་སུ་འཛིན་ཆོག་ཅེས་གསུངས། གྲགས་པའི་ཡབ་ཆེན་གྱིས་བཅོམ་ལྡན་འདས་ཀྱི་དྲུང་ནས་པུས་མོའི་ལྷ་ང་སར་བཙུགས་ཏེ། ལག་གཉིས་ཐལ་མོ་སྦྱར་ནས་ཞུས་པ། ཁོ་བོ་ཁྱོད་ཀྱི་བསྟན་པ་ལ་སྐྱབས་སུ་འགྲོ་རྒྱུའི་ཞལ་བཞེས་གནང་སྟེ་ཐར་བའི་ལམ་བཟང་སྟོན་པར་ཞུ། དུས་ད་ནས་བཟུང་ངའི་མི་ཚེ་ནང་ཁྱེད་ཀྱི་བསྟན་པར་དད་པ་གཙང་ཞིང་དམ་ཚིག་གཡོ་བ་མེད་པར་བྱ་གི་ཡིན་ཞེས་ཞུས་སོ། དེ་ནས་བཅོམ་ལྡན་འདས་ཀྱིས་ཚོང་བ་དེ་སླར་ཡང་བྲག་རྡོའི་སྟེང་དུ་སྡོད་བཅུག་དེ་ཙ་ན། གྲགས་པ་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཡབ་ཉིད་ཀྱི་མདུན་དུ་བསྐྱལ་བར། གསར་ཞུགས་དགེ་སློང་དེས་དབུ་སྐྲ་བཞར་ཞིང་། དགེ་སློང་གི་ན་བཟའ་བཞེས་འདུག་པ་མ་ཟད། ཞལ་རས་ལས་ཀྱང་མཐོང་དཀོན་པའི་སྤྲོ་སྣང་གི་འཛུམ་མདངས་ཤིག་མངོན་བཞིན། ལག་ཟུང་མེ་ཏོག་པད་མའི་ཐོས་ལྟར་ཐལ་མོ་སྙིང་གར་སྦྱར་ཏེ། ཁོང་གི་ཡབ་ཆེན་ལ་མགོ་བོ་བཏུད་པའི་གུས་ཞབས་བྱས། དེ་ནས་གྲགས་པ་ནི་དགའ་སྤྲོའི་འཛུམ་མདངས་རབ་ཏུ་རྒྱས་པ་སྟེ། ཡབ་ཆེན་གྱིས་དེ་སྔོན་གྲགས་པ་ལ་འདི་ལྟ་བུའི་དགའ་ཚོར་ཅིག་སྐྱེ་བ་མཐོང་མྱོང་མེད་སྟབས། ཁོང་གིས་ཀྱང་གྲགས་པ་ལ་མགོ་བོ་བཏུད་པའི་གུས་ཞབས་དང་བཅས་ཞུས་པ། ཁྱེད་ཀྱིས་ཡུམ་ཆེན་ད་ལྟ་ཁྱིམ་དུ་བཞུགས་ཡོད་ན་ཡང་། ཁྱོད་ཀྱི་སྐོར་ལ་ཐུགས་ཁྲལ་ཆེན་པོ་གནང་གིན་འདུག་ཅེས་གསུངས་པར་གྲགས་པ་ན་རེ། ཡུམ་ཆེན་གྱིས་སྡུག་བསྔལ་སངས་ཕྱིར་ང་ངེས་པར་ཁོང་ལ་ལྟ་སྐོར་དུ་ཡོང་གི་ཡིན། འོན་ཀྱང་ཁོ་བོས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ཏེ། སེམས་ཅན་ཐམས་ཅད་ཀྱི་ཕན་བདེ་བསྒྲུབ་རྒྱུའི་དམ་བཅའ་བྱས་ཟིན་ཞེས་གསུངས། དེ་ནས་གྲགས་པའི་ཡབ་ཆེན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཞལ་ཕྱོགས་ཏེ་ཞུས་པ། སློབ་དཔོན་ལགས། ངས་སང་ཉིན་ཁྱེད་དང་ཁྱེད་ཀྱི་འཁོར་དགེ་སློང་རྣམས་ཁོ་བོའི་ཁྱིམ་དུ་གུང་ཚིགས་ལ་གདན་འདྲེན་ཞུ་རྒྱུ་ལགས་ན། ཁྱོད་ཀྱིས་ཞལ་བཞེས་གནང་བར་ཞུ། ཁྱེད་ཅག་ཁོ་བོའི་ཁྱིམ་དུ་བྱོན་ཏེ། ངེད་ཚང་གི་ནང་མི་ཡོངས་ལ་བྱང་ཆུབ་ཀྱི་ལམ་གྱི་སྐོར་ནས་གདམས་པ་ཞིག་གནང་ན། དེ་ནི་ང་ཚོར་ཐོབ་པའི་ ཁྱེད་སྐལ་བཟང་གི་གར་སྟེགས་རིམ་གྲོ་ཞིག་ཏུ་འགྱུར་བར་ངེས་སོ། ཞེས་ཞུ་བ་ཕུལ། དེ་ཙ་ན་བཅོམ་ལྡན་འདས་ཀྱི་གྲགས་པ་ལ་ཞལ་ཕྱོགས་ཏེ་གཟིགས་པར། གསར་ཞུགས་དགེ་སློང་དེའི་མིག་ཟུང་ནས་སྤྲོ་དགའི་འོད་མདངས་ཤིག་འཚེར་བཞིན་པ་གཟིགས་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་མི་གསུང་བར་དབུ་དེ་ཙམ་གནང་སྟེ་ཞལ་གྱིས་བཞེས། ཕྱིར་ཉིན་སངས་རྒྱས་བཅོམ་ལྡན་འདས་ཀྱང་འཁོར་དགེ་སློང་དྲུག་པོས་གྲགས་པའི་ཡབ་ཡུམ་གྱི་ཁྱིམ་གཞིས་ནས་གུང་ཚིགས་བཞེས། གྲགས་པའི་ཡུམ་ཆེན་གྱིས་རང་གི་བུ་ཆུང་བདེ་ཚམ་ངང་སེམས་ལ་སྤྲོ་སྣང་གིས་ཁེངས་འདུག་པ་མཐོང་བས། མོ་རང་དགའ་དྲགས་ཏེ་མིག་ནས་མཆི་མ་དབང་མེད་དུ་ཤོར། བཅོམ་ལྡན་འདས་དང་ཁོང་གི་འཁོར་རྣམས་བཞུགས་གདན་བཏིང་བས་ཞབས་སྟེགས་སུ་བཞུགས་པར། གྲགས་པའི་ཡུམ་ཆེན་གྱིས་ཁོང་རྣམ་པར་ཞལ་ཟས་བཀྲམ་སྟེ་ཞབས་ཕྱི་བྱས། དགེ་སློང་རྣམས་ཀྱིས་ཞལ་གསུང་ཅི་ཡང་མི་མཛད་པར་ཁུ་སིམ་མེར་ཞལ་ལག་གསོལ་བར། ཐ་ན་ཁོང་ཚོའི་ཁྱིམ་ཚང་གི་ཞབས་ཕྱི་བ་རྣམས་ཀྱིས་མཚོན། ཁྱིམ་དེར་སྐད་ཅོར་རྒྱག་མཁན་གཅིག་ཀྱང་མེད། གུང་ཚིགས་གསོལ་གྲུབ་ཅིང་། ལྷུང་བཟེད་བཀྲུས་ཚར་རྗེས། གྲགས་པའི་ཡབ་ཡུམ་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་ཏེ། ཁོང་གི་མདུན་ཐད་དུ་བཏིང་བའི་གདན་དམའ་བ་ལ་བསྡད་པར། བཅོམ་ལྡན་འདས་ཀྱིས་ཁོང་གཉིས་ལ། ཁྱིམ་པའི་སློབ་མ་ཚོའི་ཉམས་ལེན་གྱི་རྨང་གཞིར་འགྱུར་བ་བསླབ་པའི་གཞི་ལྔའི་སྐོར་ནས་འདི་ལྟར་བཀའ་ཁྲིད་གནང་། བསླབ་པའི་གཞི་དང་པོ་ནི་སྲོག་གཅོད་སྤོང་རྒྱུ་དེ་ཡིན། རྒྱུ་མཚན་ནི། སེམས་ཅན་སུ་ཞིག་ཡིན་རུང་འཆི་བ་ལ་སྐྲག་པས། འུ་ཅག་དོན་དམ་དུ་ཡང་དག་པའི་ལམ་དང་བྱམས་བརྩེའི་རྗེས་སུ་འབྲངས་ན། བསླབ་པ་དང་པོ་འདི་ངེས་པར་སྲུང་དགོས། སྲོག་གཅོད་སྤོང་ཟེར་བ་ནི་མིའི་འགྲོ་བ་ཙམ་ཞིག་མ་ཡིན་པར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྲོག་གཅོད་རྒྱུ་སྤོང་དགོས། དེ་ལྟར་བསླབ་པ་འདི་བརྩི་སྲུང་བྱས་ཚེ། བྱམས་སྙིང་རྗེ་དང་ཤེས་རབ་སོགས་ངང་གིས་འཕེལ་ཡོང་། བསླབ་པའི་གཞི་གཉིས་པ་ནི་མ་བྱིན་ལེན་སྤོང་རྒྱུ་དེ་ཡིན། རྒྱུ་མཚན་ནི། འུ་ཅག་གིས་གཞན་གྱི་རྒྱུ་ནོར་ལོག་སྤྱོད་རྐུ་འཕྲོག་བྱེད་རྒྱུ་དང་། གཞན་གྱི་ངལ་རྩོལ་ལ་བརྟེན་ནས་བྱུང་བའི་ཁེ་སྤོགས་རྣམས་འུ་ཚོར་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་གཏན་ནས་མེད། དེས་ན་འུ་ཚོས་ངེས་པར་དུ་སྐྱེ་བོ་གཞན་གྱིས་རང་ཁ་རང་གསོ་བྱེད་པ་ལ་རོགས་རམ་གནང་དགོས། བསླབ་པའི་གཞི་གསུམ་པ་ནི་ལོག་གཡེམ་སྤང་རྒྱུ་དེ་ཡིན། རྒྱུ་མཚན་ནི། སྐྱེ་བོ་གཞན་གྱིས་ཁས་ལེན་དམ་བཅའ་བྱས་པ་དང་། རང་ལ་ཐོབ་ཐང་གང་ཡོད་པ་དག་རྩིས་མེད་རྡོག་རོལ་དུ་མི་གཏོང་བར། དུས་ནམ་ཡིན་ཡང་རང་གི་བཟའ་ཟླ་ལ་ཡིད་ཆེས་འཕེར་བའི་དམ་ཚིག་མཐུན་པོ་གནང་དགོས་པ་དེ་ཡིན། བསླབ་པའི་གཞི་བཞི་བ་ནི་རྫུན་སྨྲ་བ་སྤོང་རྒྱུ་དེ་ཡིན། བདེན་པ་ལ་འཁྱོག་བཤད་ཀྱི་ཚིག་དེ་གང་ལ་བརྟེན་ནས་འཁྲུག་རྩོད་དང་། སྡང་འཛིན་ཡོང་གཞིའི་ཚིག་མི་གསུང་ཞིང་། གནས་ཚུལ་གང་ཡིན་ཡང་སོ་སོས་གསལ་བོར་མི་རྟོགས་པའི་སྔོན་དུ་ཕྱི་ལ་ཁྲོམ་བསྒྲགས་བྱེད་མི་ཉན་པ་དེ་ཡིན། བསླབ་པའི་གཞི་ལྔ་བ་ནི་ཆང་རག་འཐུང་རྒྱུའི་མཚོན་གང་ལ་བརྟེན་ནས་སེམས་རྙོག་པར་བྱེད་པའི་མྱོས་རྫས་ཀྱི་རིགས་འཐུང་རྒྱུ་སྤང་དགོས། ཁྱེད་ཅག་བསླབ་པའི་གཞི་ལྔ་སྤོང་རྒྱུའི་སྐོར་ལ་བསམ་བློ་རྩེ་གཅིག་ཏུ་གནས་ཐུབ་ན། ཁྱེད་ཅག་གི་སོ་སོ་རང་ཉིད་དང་རང་གི་ཁྱིམ་ཚང་། རང་གི་གྲོགས་མཆེད་སོགས་ཀྱི་སྡུག་བསྔལ་དང་འཁྲུག་རྩོད་མཐའ་དག་སེལ་ཐུབ་པར་མ་ཟད། སོ་སོའི་མི་ཚེ་བདེ་སྐྱིད་རྙེད་ཅིང་། བདེ་སྐྱིད་དེ་ཡང་དུས་དང་རྣམ་པ་ཀུན་ཏུ་ལྡབ་འགྱུར་གྱིས་འཕེལ་འགྲོ་བ་ཡིན་ཞེས་གསུངས་སོ། གྲགས་པའི་ཡུམ་ཆེན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཁྲིད་ལ་ཉན་བཞིན་པ་ན། གློ་བུར་དུ་མོ་རང་གི་སེམས་སུ་བདེ་སྐྱིད་དང་དགའ་སྤྲོ་ཡི་སྒོ་མོ་འུར་གྱིས་ཕྱེ་བ་ལྟ་བུའི་ཚོར་སྣང་སྐྱེན་པོ་ཞིག་བྱུང་བས། རང་གི་ཁྱོ་ག་སྔོན་ཚུད་ནས་བཅོམ་ལྡན་འདས་ཀྱིས་ཁྱིམ་པའི་སློབ་མ་རུ་རྗེས་སུ་བཟུང་བ་དེར་ཡི་རང་གི་དགའ་སྤྲོ་སྐྱེས་ཏེ། མོས་ཀྱང་པུས་མོའི་ལྷ་ང་ས་ལ་བཙུགས་ནས། ལག་གཉིས་ཐལ་མོ་སྦྱར་བ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མོ་རང་ཡང་ཁྱིམ་པའི་སློབ་མ་རུ་རྗེས་སུ་བཟུང་། དེ་ནས་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སློང་དྲུག་དང་བཅས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཕེབས་སོང་ངོ་།